ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་མི་གི་ཆུ་བོ་ཆེན་པོ་བཞི་གི་ནང་ལོགས་ནས་ཀྱི་ཆེས་ཆེ་ཤོས་ཡིན་པའི་འབྲི་ཆུ་གི་འགོ་ཁུངས་དང་འབབ་རྒྱུད་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་ས་ཁྲ་འདི་ཅིག་གཟིགས་ཤོག་ད་ས་ཁྲ་འདི་འབྲི་ཆུ་ག་འདྲས་སེ་འབབ་ཀྱི་ཡོད་མེད་ཀྱི་སྐོར་དེ་ཡིན། འདི་འབྲི་ཆུ་གི་འགོ་ཁུངས་འདམ་ཆུ་ཡིན་པའི་དབང་དུ་བྱས་པ་རེད། ཨ་ནི་འདམ་ཆུ་དེ་ཐོག་མར་ནུབ་བྱང་གི་ཕྱོགས་ལ་ཡར་བབས། དེ་ནས་ཐོག་ཐོག་ཆུ་དང་བསྡོམས་ནས་ཨ་ནི་ཕར་བྱང་ཤར་གྱི་ངོས་ལ་བབས། ད་དེ་ནས་མར་ཤར་ལྷོའི་ཕྱོགས་ལ་བབས། དེ་ནས་མར་ལྷོ་གི་ཕྱོགས་ལ་བབས། དེ་ནས་གོག་ཙེ་གོག་ཙེ། ད་གོག་དང་ཀྱོག་འདི་ཚོ་དེ་ཧ་ཅང་གི་ཆེན་པོ་དེ་ཚོ་རེད་ད་མ་གཏོགས་ཁོ་ཆ་ངེ་ཆུང་ངེ་ངས་འདི་འདྲའི་བྲིས་ཞབས་ཕུལ་འདུག་དགོས་ན་ཁོ་དུས་ཚོད་ཀྱི་འདང་གི་མི་འདུག་བ། སྤྱིར་བཏང་གི་འབྲི་ཆུ་འབབ་རྒྱུད་དེ་ད་རྡོ་སུ་འདྲ་བོ་ཅིག་ཆགས་བསྡད་ཤག་ཟེར་ནས་ཞུ་ཡ་བྱེད། དེ་ནས་འབྲི་ཆུ་འགོ་ཁུངས་ལ་ཡང་བསྐྱར་ཡར་ཕྱིན་པ་ཡིན་ན། འདི་འདམ་ཆུ་གི་འགོ་ཁུངས་དེ་བྱེད། དེ་ནས་འདི་བ་པ་ལ་ཡར་བབས། འདི་ནས་ཐོག་ཐོག་གི་ཆུ་དང་བསྡོམས་ནས། འདི་ནས་ཆུ་མ་གི་ཆུ་ཡིན་ས་ཡོད་གོ། ད་དེ་བ་པ་ལ་ཕལ་ཆེར་རྡོ་སུ་འདྲ་ཕར་བབས་གི་ཡོད་རེད། ད་ལྟས་ཚ་ལྟས་ཚ་ཀྱག་ཀྱོག་དེ་ཚོ་དེ་ངས་བྲི་ཐུབ་གི་མ་རེད། ད་འདི་ནས་མར་ལྷོ་ལ་བབས་འགྲོ་གི་རེད་ཟེར་ན་འགྲིག་གི་ཡོད་རེད། ད་འདི་ནས་ཤེས་དགོས་ཡ་འདྲ་བོ་གཅིག་ག་རེ་ཟེར་ན། ང་ཚོ་གདང་ལའི་རི་རྒྱུད་ཟེར་གྱི་འདུག་བ། འདུག་སེ་བྱས་ནས་མར་བསགས་ནས་ཡོང་གི་ཡོད་རེད། ཁ་སང་ངས་ངོམ་ཆུ་གི་ཆུ་ཕུག་ཅིག་བཤད་ཡིན་པ། འོ་དེ་གི་བར་དུ་ལ་གདང་ལ་གི་རི་རྒྱུད་དེ་ཡོང་གི་ཡོད་པའི་བཟོ་འདྲ་ཅིག་འདུག་ད་དེ་ནས་ཀྱང་ད་དུང་མར་དེད་པ་ཡིན་ན་ནི་ཚ་བ་སྒང་བར་ལ་མར་ཐུག་ཡོང་ངེས་ཅིག་དེ་གི་ཁྱད་པར་དེ་ག་རེ་ཟེར་ན། རི་རྒྱུད་དེ་གི་ནུབ་ཀྱི་ཕྱོགས་ཀྱི་ཆུ་དེ་ཚོ་ཚང་མ་དེ་ད་རྒྱལ་མོ་རྔུལ་ཆུ་གི་ནང་ལོགས་ལ་འགྲོ་གི་འདུག་དེ་གི་ཤར་གྱི་ངོས་ཀྱི་ཆུ་དེ་ཚོ་ཚང་མ་དེ་སྟོད་ནས་ཡིན་ན་འབྲི་ཆུ་བྱས། དེ་ནས་སྨད་ནས་ཡིན་ན་ངོམ་ཆུ་གང་ལྟར་རྫ་ཆུ་གི་ནང་ལོགས་ལ་འགྲོ་ནས། མར་མར་ཕྱིན་པ་ཡིན་ན་རྫ་ཆུ་དང་རྒྱལ་མོ་རྔུལ་ཆུ་གཉིས་དེ་ཐག་ཉེ་རུ་འགྲོ་གི་རེད་བ། གང་ལྟར་དེ་གཉིས་ཀྱི་ཆུ་དེ་གི་ད་ཁོ་དབྱེ་མཚམས་ཀྱི་རི་གདོང་ཅིག་ཡོད་རེད་བ། འོ་དེ་གི་ད་འགོ་ཁུངས་འདྲ་བོ་དེ་ད་ལྟ་གདང་ལ་གི་རི་རྒྱུད་དེ་ཆགས་བསྡད་ཤག་དེ་ནས་ངས་འདི་རྟགས་ཅིག་བརྒྱབ་ཡོད་བ། ཐོག་ཐོག་ཆུ་ཟེར་དེ་གི་ཆུ་འགོ་འདི་དེ་གངས་རི་གཉིས་ཡོད་ས་དེ་ལས་པ་རུ་ཏུ་བ་ཐུག་བསྡད་ཤག་ཨ་ནི་སྔོན་མ་ཡིན་ན་འབྲི་ཆུ་གི་ཆུ་འགོ་དེ་ད་འདི་བ་ལ་ངོས་འཛིན་བཟོ། འདི་ནས་གི་ཆུ་དེ་ཆུ་ལག་འདྲ་བོ་ཁ་ཤས་ཅིག་འདུག་ཆུ་ལག་དེ་གཉིས་སོ་སོ་ཡང་འབྲི་ཆུ་འགོ་ཁུངས་ལ་ངོས་འཛིན་བྱེད་མཁན་དེ་འདྲས་བྱུང་ཤག་ད་ད་ལྟ་ཐོག་ཐོག་ཆུ་ཟེར་ཡ་དེ་འདུག་སེ་བྱས་བབས་ནས། འདི་བ་ཅིག་ལ་བབས་ནས་ནི་ཚུར་འདུག་སེ་བྱས་ནས་འདམ་ཆུ་དང་འདྲེས་ནས་ཨ་ནི་ཕར་འདུག་སེ་བྱས་ནས་རྒྱུག་འགྲོ་གི་འདུག་ད་འདི་གི་རྒྱུན་རིང་རྒྱུད་ཀྱི་ཆུ་ཚང་མ་དེ་ཆུ་མ་གི་ཆུ་དང་སེ་འོག་གི་ཆུ་དང་གྲམ་ཆུ་དང་ནི་ཆུ་མ་རབ་བདུན་གྱི་ཆུ་ལ་སོགས་པ་ད་ཚང་མ་དེ་འདུག་སེ་འབྲི་ཆུ་ནང་ལོགས་ལ་མར་བསྡོམས་འགྲོ་གི་འདུག་བ། ཁ་སང་རྫ་ཆུ་གི་ཆུ་འགོ་དེ་ཕལ་ཆེར་འདི་རེད། འདི་བ་ཅིག་ཐུག་བསྡད་ཡོད་རེད། རྫ་ཆུ་དེ་འདུག་སེ་བབས་ཀྱི་འདུག་ཟེར་གོ། རྫ་ཆུ་ཁོ་རང་འདི་ནས་བབས་ཀྱི་ཡོད་རེད་བ། ངོམ་ཆུ་དེ་འདི་ནས་བབས། ད་ད་རེས་ངོམ་ཆུ་གི་ཆུ་འགོ་དེ་སྦྲ་ཆེན་ཁོངས་གཏོགས་ཀྱི་བ་མོ་ལ་ལ་གཏུག་གི་ཡོད། ཁ་སང་ང་ཚོ་གི་དེ་ཁྱུང་པོ་སྟེང་ཆེན་རྫོང་གི་དེ་གཏུག་རེད་བ། ཨ་ནི་ཁོ་གཉིས་ཆབ་མདོ་ནས་བསྡོམས་ནས་དེ་མར་ལྷོ་ལ་ཤ་ཏྲ་ཏྲ་རྒྱུག་འགྲོ་གི་ཡོད་རེད་བ། ད་ཁ་སང་ངས་ངོམ་ཆུ་གི་ཆུ་འགོ་དེ་བཤད་ཡོང་དུས་འདི་ལ་གཏུག་ཡོད་རེད་བ། ལ་དེ་ག་ལ་ཟེར་ལབ་དགོས་ཀྱི་མེད་འགྲོ་ཟེར། སྤྱིར་བཏང་གི་ཆུ་དེ་ལ་དམུ་ཆུ་ལབ་གི་འདུག་དེ་དམུ་ལ་ཟེར་ཡ་དེ་འདྲའི་ས་མིང་སྐྱེས་དུས་ཀྱི་དེབ་དེ་ཚོ་ནང་མི་འདུག་ག་ལ་ཟེར་ཡ་ཞིག་འདུག་འདི་ལ་དེ་གི་ལྷོ་ངོས་ཀྱི་ཆུ་ཚང་མ་དེ་ག་ཆུ་ཆགས་འགྲོ་གི་ཡོད་པ་ཡིན་ཙང་ངས་ག་ལ་ཟེར་ནས་ནི་སྐད་ལབ་ཡག་ཡིན་ཟེར་དེ་རེད། ད་ལྟ་སྒོ་སྒོར་གྱི་ངོམ་ཆུ་གི་ཆུ་ཁུངས་དེ་འདིར་གཏུག་གི་ཡོད་རེད་བ། ད་ད་ལྟ་དུང་དཀར་རིན་པོ་ཆེ་ཁོ་ཚོ་གི་སྦྲ་ཆེན་ཁོངས་གཏོགས་ཀྱི་བ་མོ་ལ་ནས་བབས་ཡོང་གི་རེད་ཟེར་ཏེ་བ་མོ་ལ་དེ་འདི་རེད་ཤག་བ་མོ་ལ་དེ་ཁོ་ནོར་མེད་འཁྲུལ་མེད་དེ་ཧ་གོ་ཐུབ་ཀྱི་འདུག་འདི་ནས་མར་བབས་ཡོང་བ་རེད་ཟེར། ད་ཁོ་གཉིས་བསྡོམས་ས་གི་ས་ཆ་དེ་འདི་རེད། འབྲི་ཆུ་འགོ་ཁུངས་ཀྱི་འདམ་ཆུ་གི་ད་ལྟའི་གངས་རི་པར་ནང་གསལ་པོ་ཞེ་དྲག་ཐོན་མི་འདུག་བ་དེ་དེ་རེད། དེ་བྱས་ཡོང་དུས་ད་ད་ལྟ་ཐིག་བརྒྱབ་ཡོང་དུས་ཁོ་ཀི་ལོ་མི་ཊར་དེ་ཤར་གི་འདུག་ཀི་ལོ་མི་ཊར་ཤར་ཡོང་དུས་ཁོ་གཉིས་འདི་བསྡོམས་ཡོང་དུས་ འདུ་བ་མ་དང་ཝ་མོ་ལ་གཉིས་ཚུར་བྱས་པ་ཡིན་ན་ཝ་མོ་ལ་ལ་ཀི་ལོ་མི་ཊར་2་གྱི་རིང་བ་རེད་ཤག་གཉིས་གསུམ་ཅིག་དེ་ཡིན་དུས་ད་རིང་བ་དེ་ཆུ་བོ་བྱེད་དགོས་ཀྱི་ཡོད་ན་ཨ་ནི་ངོམ་ཆུ་གི་ཆུ་འགོ་དེ་ཕ་རྒྱལ་ཝ་མོ་ལ་དུང་དཀར་རིན་པོ་ཆེ་གསུངས་པ་ནང་གི་ཝ་མོ་ལ་ཟེར་ཡས་དེ་ད་ལྟ་སྦྲ་ཆེན་རྫོང་གི་ཁོངས་གཏོགས་ཆགས་བསྡད་ཤག་དེ་གཉིས་དེ་ཁ་སང་ཁ་ཉིན་གྱི་ཆུ་གཉིས་ཀྱི་ངོ་སྤྲོད་དང་འབྲེལ་བའི་ཁ་སྐོང་འདྲ་བ་བྱས། དེ་ནས་ས་ཁྲ་འདི་དེང་སང་གི་དབང་དུ་བྱས་པའི་མཚོ་སྔོན་ཞིང་ཆེན་ཟེར་ཡ་དེ་རེད། ད་འདི་གི་ནང་ལོགས་ནས་སེར་པོ་འདི་ཚོ་དང་དམར་པོ་དེ་ཚོ་དེ་ཡུལ་ཤུལ་ཁུལ་གྱི་དེ་ཆགས་བསྡད་འདུག་སེར་པོ་གང་གི་འདི་སེར་པོ་རིང་པོ་དེ་རྫ་སྟོད་རྫོང་ག་ཟེར་འབྲི་སྟོད་རྫོང་བྱས། འདི་རྫ་སྟོད་རྫོང་བྱས་དམར་པོ་དེ་ཆུ་དམར་ལེབ་རེད། འདི་ཕལ་ཆེར་ཁྲིན་ཏུའུ་ཡིན་རྒྱུ་རེད། ད་འདི་སྐྱེ་རྒུ་རྫོང་ཁོ་རང་ཡིན་རྒྱུ་རེད། འདི་ནང་ཆེན་བྱས་ནས་འོ་དོ་སུ་ཆགས་བསྡད་ཤག་དེ་ནས་ད་ལྟའི་ཆ་ལ་འབྲི་ཆུ་འགོ་ཁུངས་འདམ་ཆུ་བྱས་ཡོང་དུས་རྫ་སྟོད་རྫོང་ནས་ད་དོ་སུ་བྱས་ནས་དོ་སུ་བྱས་ནས་མར་བབས་ཡོང་གི་ཡོད་རེད། འདི་ན་གོར་མོ་བྱས་ན་གོར་མོ་དེ་ལས་གཉིས་འདུག་བ། ཤར་ནུབ་གཉིས་ཟེར་གི་མ་རེད། འོ་དེ་ཚོ་གི་ཆུ་དེ་ཚོ་ཡང་དེ་འབྲི་ཆུ་ནང་མར་བསྡོམས་འགྲོ་གི་ཡོད་རེད། དེ་ནས་འབྲི་ཆུ་འབབ་རྒྱུད་སྟོད་ཕྱོགས་ཀྱི་ས་ཆ་ག་འདྲས་ཡོད་མེད་ཧ་གོ་ཡག་ཆེད་དུ་ངས་པར་རིས་ཁ་ཤས་ཅིག་ཚུར་སྒྲུག་ཡོད་ཡོད། གུ་གལ་ས་ཁྲ་ནང་ལོགས་ལ། མི་གི་ཡ་ཡ་བ་ཡ་མཁན་གྱི་མི་དེ་གི་སུ་ལ་ཤ་བསྡད་གི་རེད། ད་འབྲི་ཆུ་གི་འགོ་ཁུངས་གི་ཆུ་དེ་གི་འདུག་སེ་བྱས་ནས་རྒྱ་ཆེན་པོ་གྲམ་ནས་མར་བབས་གི་འདུག་བ། ད་འདི་ཚོ་ལས་འབྲོག་པ་དེ་འདྲ་ཡོད་རེད་བ། ད་རྫ་སྟོད་དང་འབྲི་སྟོད་གི་འབྲོག་པ་ཟེར་ཚར་དུས་ད་བོད་གི་འབྲོག་པ་ཆེ་ཤོས་དེ་ཚོ་གྲས་ཡིན་རྒྱུ་རེད། འདི་གདང་ལ་ནས་ཕར་མོ་ཊ་འགྲོ་ས་གི་ལམ་ཁ་གི་ཟུར་ནས་བཀྱག་འོང་རྒྱུ་རེད་ཤག་ད་འདི་གི་ཚང་མ་འབྲི་ཆུ་འགོ་ཁུངས་རེད། ད་དེ་འདྲའི་འདྲ་བོ་ཅིག་གི་ཐུག་གི་མེད་འགྲོ། ད་འབྲི་ཆུ་འགག་གསུམ་ལ་སོགས་པ་ད་དེ་ཚོ་དེ་གལ་ཆེན་པོ་ད་ཆགས་ཀྱི་ཡོད་རེད་དེ་དམིགས་བསལ་གྱིས་ཞུ་མི་དགོས་པ་བྱས། དེ་ནས་འབྲི་ཆུ་དང་རྫ་ཆུ་རྒྱལ་མོ་རྔུལ་ཆུ་གསུམ་དེ་སྟོད་ནས་མར་མར་འགྲོ་དུས་ཐག་ཉེ་རུ་ཉེ་རུ་འགྲོ་ནས་ཁ་བཀབ་པའི་གཡས་གཡོན་ལ་སླེབས་དུས། ནི་གཅིག་ནས་གཅིག་གི་བར་དུ་ལ་ཀི་ལོ་མི་ཊར་20་ཟིན་མ་ཟིན་དེ་འདྲ་མ་གཏོགས་མེད་པ་གི་མཚམས་སླེབས་རེད་བ། ནི་ཆུ་གཅིག་དེ་གཅིག་ནང་ལ་ཕར་རི་ཨེ་གོང་ཕུག་ནས་ཁྲིད་ནས་དཔེར་ན་རྒྱལ་མོ་རྔུལ་ཆུ་དང་རྫ་ཆུ་འདྲ་བོ་ཡིན་ན་ཕར་ཨེ་གོང་ཕུག་ནས་འབྲི་ཆུ་ནང་བསྡོམས་སོང་བ་ཡིན་ན་ལས་སླ་བོ་ཞེ་པོ་ཅིག་གོ་རི་ཕར་ནང་ཚུར་ནང་ཆགས་ནས་ད་འདི་ཚོ་དེ་ས་ཡི་ཆགས་སྟངས་དེ་ཚོ་དཔེ་ལྟད་མོ་འདུག་བ། དེ་ནས་ང་ཚོའི་འབྲི་ཆུ་ཆུ་འགོ་འདམ་ཆུ་ཡིན་པའི་དབང་དུ་བྱས་ནས་ད་དེ་ནས་མར་མཁར་ཐོག་ནས་ལྟད་མོ་ཅིག་བལྟས་ན་མང་པོ་དགོས་ཡ་གལ་ཡོད་མ་རེད། དེ་ནས་རི་འདི་གི་མིང་དེ་བརྟན་པོ་གཅིག་ངས་ཧ་གོ་མ་སོང་སྟེ་འབྲི་ཆུ་ཆུ་འགོ་གི་རི་གི་མིང་ལ་སྐུ་ལྷ་དམ་དོང་ཟེར་ནས་ལབ་མཁན་གཅིག་འདུག་དེ་མང་བ་རེད་ཤག་དེ་ཡོད་ས་གི་ས་ཆ་དེ་རྫ་སྟོད་རྫོང་རེད་ཟེར་ནས་ལབ་གི་འདུག་དེ་ཡིན་དུས་ད་ལྟ་གི་ས་ཆ་འདི་རྫ་སྟོད་རྫོང་ཆགས་ཀྱི་ཡོད་རེད། ཁ་ཤས་ཀྱིས་རྒྱ་ལ་རྩེ་སྡོམ་ཟེར་ནས་ལབ་ཤག་རྒྱ་ལ་རྩེ་སྡོམ་དེ་འབྲི་ཆུ་འགོ་ཁུངས་ཡིན་པ་གང་ཤེས་ལས། ཁ་ཤས་ཀྱིས་རྫ་སྟོད་རྫོང་ལ་ཡིན་པའི་བཟོ་འདྲ་བོ། ཁ་ཤས་ཀྱིས་ད་ལྟ་ན་གོར་མོ་གི་ཁོངས་གཏོགས་ཡིན་པའི་བཟོ་འདྲ་བོ། བརྟན་པོ་ཅིག་རང་མི་འདུག་ནི་ཁ་ཤས་ཀྱིས་དགེ་ལ་བསྟན་འབྱུང་ཟེར་ནས་བྲིས་བཞིན་འདུག་དེ་ཡང་ས་ཁོངས་ག་རེ་ཡིན་མིན་དེ་གསལ་པོ་མི་འདུག་ས་ཁོངས་ག་རེ་ཡིན་མིན་དེ་གསལ་པོ་ཅིག་ཡོད་ན་ཡང་ཁོ་ངོས་འཛིན་བྱེད་སླ་བ་འདུག་བ། དེ་ཡིན་དུས་སྐུ་ལྷ་དམ་དོང་ཟེར་དེ་འབྲི་ཆུ་ཆུ་འགོ་ཡིན་པ་དང་ནི་རྫ་སྟོད་རྫོང་ཁོངས་གཏོགས་ཡོད་རེད་ཟེར་དུས་ངས་གནས་སྐབས་ལ་འདི་མིང་སྐུ་ལྷ་དམ་དོང་ཟེར་བྲིས་ཀྱི་ཡོད། ཡང་སྐུ་ལྷ་དམ་དོང་ནས་ཆུ་བབས་རེད་ཟེར་མཁན་ཁ་ཤས་ཀྱིས་ཆུ་དེ་སྐུ་ལྷ་དམ་དོང་གི་ནུབ་ཀྱི་ཕྱོགས་ནས་བབས་རེད་ཟེར་ནས་དེ་འདྲའི་ལབ་བཞིན་འདུག་དེ་ཡིན་ན་ཁོ་འདི་ཏག་ཏག་བསྡད་ཀྱི་མི་འདུག་འདི་ཤར་གྱི་ངོས་ཟེར་དགོས་རེད་ག་ད་བྱང་ཤར་གྱི་ངོས་ནས་ཕར་གོག་ནས་བབས་ཀྱི་འདུག་བ། ད་དེ་ནས་ང་ཚོ་གཅིག་འགྲོ་བཞིན་ན་དང་པོ་ཡར་བྱང་ཕྱོགས་འགྲོ་གི་ཡོད་རེད། ད་ངས་ཏག་ཏག་མང་པོ་བརྒྱབ་ཡོད་དེ་ད་ཞིབ་ཕྲ་འགྲོ་ཐུབ་ས་མ་རེད། འདམ་ཆུ་དེ་དང་པོ་བྱང་ལ་ཡར་བབས་ཀྱི་ཡོད། ངས་འགོ་ལ་ངོ་སྤྲོད་ཞུས་ཡིན་པ། འོ་འདི་བ་ལས་ད་ཆུ་མང་པོ་ཅིག་སྡོམ་གི་ཡོད་རེད། དེ་ཆུ་དེ་ཚོ་དེ་རི་འདི་གི་བརྒྱུད་ནས་ཡོང་གི་ཡོད་རེད། འདི་ནས་བྱས་པ་ཡིན་ན་ནུབ་ཀྱི་ཕྱོགས་ནས། གདང་ལ་རི་རྒྱུད་ཀྱི་ད་རི་གངས་རི་ཅིག་མཐོང་གི་འདུག་བ་ཟུར་དེ་ནས། འོ་དེ་ནས་ཆུ་ཆེ་ཡ་ཅིག་ཡོང་གི་འདུག་ཐོག་ཐོག་ཆུ་ཟེར་ནས་བུ་ནི་གོང་ནས་ཚུར་ཡོང་གི་ཡོད་རེད། ད་ལྟ་ གཙོ་བོ་ཆུ་ལམ་འདྲ་བོ་གཉིས་མཐོང་གི་འདུག་བ། དེ་གཉིས་ལ་ནི་གལ་ཆུ་དང་སྤུག་ཆུ་ཟེར་དེ་འདྲ་ལབ་མཁན་འདུག་དེ་གཉིས་ཀྱང་འབྲི་ཆུ་ཆུ་འགོ་ལ་ངོས་འཛིན་བྱེད་མཁན་དེ་འདྲ་བྱུང་ཤག་ད་ཁ་ཤས་ཀྱིས་ཐོག་ཐོག་ཆུ་ཟེར་ནས། ངས་ད་དུང་རི་མོ་ནང་བྲིས་ཀྱི་ཡོད། འདི་ནང་གསལ་པོ་རང་མཐོང་གི་མི་འདུག་འོ་དེ་ངོས་འཛིན་བྱེད་མཁན་དེ་འདྲ་ཡང་འདུག་ད་འདི་ནས་མར་འགྲོ་ཡ་ཡིན་ད། ད་བ་བྱང་ཤར་ངོས་འགྲོ་རྒྱག་གི་ཡོད་རེད་ད། ད་འདི་ནས་ཆུ་ཆེན་མོ་གཅིག་གཏོང་གི་ཡོད་རེད། ཁ་ཤས་ཀྱིས་ལེབ་ཆུ་ཟེར་བྲིས་ཀྱི་འདུག་ས་ཁྲ་ཆེ་ཡ་དེ་ཚོ་ནང་ལོགས་ལ་པེ་ལུ་རི་ཝར་ཟེར་བྲིས་འདུག་བ། པེ་ལུ་གཙང་པོ། དེ་འབྲི་ཆུ་གི་འགོ་ཁུངས་ཀྱི་ཆུ་ལག་གཙོ་བོ་གཅིག་ལ་ངོས་འཛིན་བཟོ་གི་འདུག་ད་ད་ནོ་དེ་ནས་ཕར་བྱང་ཤར་ཟེར་གི་རེད་ག་ད་ཤར་གི་ཕྱོགས་ལ་འགྲོ་ནས་ད་འདི་ཆུ་དམར་གི་ཆུ། ཆུ་དམར་རབ་བདུན་ནས་མར་ཆུ་རྒྱུན་ཡོང་གི་ཡོད་རེད་བ། ད་དེ་ལྟ་བ་གཏོང་གི་ཡོད་ས་རེད། ད་མར་ཁ་ལྷོ་ལ་ཕྱོགས་ནས་འགྲོ་གི་ཡོད་རེད། འདི་བ་ཆུ་གི་སྡོམ་དེ་སེ་འོག་གི་ཆུ་རེད་ཟེར། སེ་འོག་གི་ཆུ་དེ་ཆེན་པོ་རེད་ཤག་ཆུ་ཡི་སྒང་དྲུག་གི་ཆུ་བཞི་ངོ་སྤྲོད་ཀྱི་ནང་ལོགས་ལ་སེ་འོག་གི་ཆུ་དེ་བྲིས་ཡོད། ཆེན་པོ་འདྲ་སྐད་གྲགས་འདྲ་ཆེ་མེད་འགྲོ་ཟེར་ནས་དེ་རྟགས་ཅིག་རྒྱབ་ཀྱི་ཡོད། ད་དེ་ནས་མར་འགྲོ་འོང་དུས་ལྷོ་ལ་འགྲོ་དུས་ཆུ་དམར་ལེབ་རྫོང་དེ་དེ་རེད། རྩ་བའི་ད་དུང་གོང་ལ་ས་ཁྲ་ནང་ངོ་སྤྲོད་ཞུས་ཡོད་པ་འབྲི་ཆུ་གི་ཤར་གི་ཕྱོགས་ཀྱི་འཁྲིས་དུ་བ་འདུག་བ། ཐག་རིང་པོ་རེད་མི་འདུག་བ། དེ་ནས་མར་ཙམ་སོང་ན་འདི་རྟགས་ཅིག་རྒྱབ་ཀྱི་ཡོད། ད་འདི་ནས་ཡར་ཙམ་ཅིག་འགྲོ་ག་འདི་ཆུ་དེ་བརྒྱུད་ནས་ཡར་སོང་བ་ཡིན་ན། ང་ཚོ་རྫ་སྟོད་རྫོང་སྐྱེལ་མ་སོང་ན་དུ་འགྲིག་གི་མ་རེད་བ། ག་ཟེ་འབྲི་སྟོད་རྫོང་། འབྲི་ཆུ་དེ་ཤེས་ཡོང་ན་འབྲི་སྟོད་རྫོང་འདི་ཡག་གོ་ག་འདྲ་ཡིན་ན་བསམ་ཡོད་ཅེས་བློ་ཡུལ་ལ་ཤར་གི་རེད་བ། དེ་ཡིན་ཚེ་དུས་འབྲི་སྟོད་འདི་དེ་རེད། སྤྱིར་བཏང་གི་འབྲི་ཆུ་རྒྱུད་ལ་འདུག་སྟེ། ཆུ་དམར་ལེབ་རྫོང་དང་འབྲི་སྟོད་རྫོང་གཉིས་བྱས་པ་ཡིན་ན་ཡང་ཆུ་དམར་ལེབ་རྫོང་དེ་འབྲི་ཆུ་དང་ཁ་ཐག་ཉེ་བ་འདུག་བ། རྫོང་གི་ལྟེ་གནས་རྫོང་ཆགས་ས་དེ་ཟེར་ཡིན་ད། ད་ང་ཚོ་འདིར་འགྲོ་ཡ། འབྲི་ཆུ་ཆུ་ཁོག་དེ་ཚོ་ལྟད་མོ་ཅིག་ལྟ་ཡ་འདྲ་བོ་བཟོས་ཀྱི་ཡོད། ད་ཞེ་དྲག་ལྟ་ཡ་གི་ཡོད་མ་རེད། ཆུ་ཁོག་དེ་གི་ནུབ་ཕྱོགས་དེ་ཚོ་ཕལ་ཆེར་དེ་རེད། ཆུ་དམར་ལེབ་ཤར་ག་ཟེ་ཤར་གི་ཕྱོགས་དེ་ཆུ་དམར་ལེབ་བྱས། ཕྱོགས་གཞན་པ་དེ་འབྲི་སྟོད་རྫོང་གི་ས་ཆ་རེད་ཡོད་རེད་བ། ད་འདི་ངས་རྟགས་ཅིག་རྒྱག་གི་ཡོད། འདི་ནས་ང་ཚོའི་གི་གཡོན་གྱི་ཕྱོགས་ནས་ཆུ་ཅིག་མར་ཡོང་གི་འདུག་དེ་སྐྱེ་རྒུ་མདོ་ནས་བབས་ཡོང་གི་ཡོད་རེད། ད་སྐྱེ་རྒུ་མདོ་དེ་ཡང་གལ་ཆེ་ཡ་ནས་ཆགས་ཀྱི་ཡོད་རེད་བ། འོ་དེ་སྐྱེ་རྒུ་གྲོང་ཁྱེར་དེ་རེད། དེ་ནས་མར་འབྲི་ཆུ་ལ་ཐག་ཞེ་དྲག་མི་འདུག་ད་ང་ཚོ་འགྲོ་རྒྱུ་ཡོད་རེད་དོ། ཐག་རིང་ཚོད་ཡོད་ས་རེད་ཡ། ལྕགས་ཐང་ལ་བལྟས་ཡ་ཡིན་ན། ད་སྐམ་པོ་འདྲ་ཤུགས་ཚད་ཀྱི་འདང་གི་མི་འདུག་གོ། འབྲི་ཆུ་རྒྱུད་ཀྱི་གནའ་སྔ་མོ་ཡིན་ན་སྐད་གྲགས་ཆེ་ཅིང་ལྡན་ཀླུང་ཐང་ཟེར་དེ་རེད། འདི་གི་སྐོར་ལ་ངས་བརྙན་ཐུང་དེ་ནི་གཉིས་གསུམ་ཅིག་བཟོས་ནས་སྒང་ལ་བཞག་བཞག་ཡོད་རེད། ཞིབ་ཕྲ་ལྟ་སྙིང་བྲོ་ན། ད་དེ་ནས་མར་ཤ་ཏྲ་ཏྲ་ཁ་ལྷོ་ལ་བལྟས་ནས་འགྲོ་བཞག་ཡོད་རེད། འདི་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་བལྟས་ཚེ་དོན་དེ་ཡང་སྐམ་ཐོག་གྲུ་ཁ་ཟེར་དེ་རེད་བ། སྐམ་ཐོག་གྲུ་ཁའི་གནས་སྐབས་ཀྱི་དམག་མཚམས་འཇོག་པའི་ཆིངས་ཡིག་དེ་ཟེར་དེ་འདྲ་ཡོད། ད་དེ་ནས་ཆུ་དེ་བརྒྱུད་ནས་ཡར་སོང་བ་ཡིན་ན། སྡེ་དགེ་ལ་སླེབས་གི་འདི་སྡེ་དགེ་པར་ཁང་ཆེན་པོ་དང་སྡེ་དགེ་དེ་འདུག་བ། དེ་འབྲི་ཆུ་གི་འཁྲིས་འདྲ་བོ་རེད། ད་དེ་ནས་མཐོ་ལ་འགྲོ་ཡི་དགོས་རེད། ཁ་ལྷོ་ལ་བལྟས་ནས་འདི་སླེབས་དུས་འབྲི་ཆུ་དེ་ལྷོ་ནས་ནུབ་ཀྱི་ཕྱོགས་ལ་འགག་གིན་འགོ་གིན་རེད། ཁ་ཤས་ཀྱིས་ཀྱི་ཚུར་བབས་དགོས་རེད་བ། དེ་ངོ་སྤྲོད་ཀྱི་ཞུ་དགོས་བསམ་སོང་། འདི་དེང་སང་གི་དཔལ་ཡུལ་རྫོང་ཁོངས་གཏོགས་ཆགས་ཡོད་ས་རེད། ད་དེ་ནས་མཐོ་ལ་འགྲོ་ཡི་དུས། འོ་འདི་འབའ་ཐང་ཤར་གྱི་ཕྱོགས་དེ་རི་གདོང་འདི་ཚུར་བརྒྱུད་པ་ཡིན་ན་ནི་འབའ་ཐང་སླེབས་ཀྱི་འདུག་བ། དེ་རེད། ད་འདི་ནས་མཐོ་ལ་འགྲོ་ཡ། ང་ཀམ་པུ་ཊར་དང་ཨིན་ཊར་ནེޓ་ག་རེ་ནས་ཤུགས་ཞེ་དྲག་མི་འདུག་ད་འདི་འབྲི་ཆུ་ལྷོ་ལ་བབས་ནས་ཐེངས་དང་པོ་བྱང་ལ་ཡར་གུག་པའི་གི་མཚམས་དེ་རེད། ད་འདི་ཚོ་དེ་ད་ལྟ་རྒྱལ་ཐང་གི་ས་ཁུལ་ཆགས་བསྡད་ཡོད་རེད། བྱང་ལ་ཡར་གུག་ནས་དེ་ གངས་རི་གཉིས་ཀྱི་བར་རུ་ནས་ཕར་འགྲོ་གི་འདུག་དེ་བར་རུ་དེ་ལ་ད་རྟ་མཆོག་གྲོང་རོང་ཟེར་ནས། ཡང་དེང་སང་ཡུལ་སྐོར་སྤྲོ་འཆམ་འགྲོ་ས་གལ་ཆེ་ཡ་འདྲ་བོ་ཅིག་བརྩི་གི་འདུག་བ། དེ་གི་པར་ཁ་ཤས་ཅིག་ངས་ཕྱོགས་སྒྲིག་བཟོས་ཀྱི་ཡོད། ད་དེ་འབྲི་ཆུ་དེ་བྱང་དུ་ཡར་བབས་ནས་ཡང་དེ་ནས་མར་ལྷོ་ལ་མར་བབས་འགྲོ་གི་ཡོད་རེད། དེ་གི་ཁུག་སོ་འདྲ་བོ་དེ་རེད། ད་འདི་ཚོ་གལ་ཆེན་པོ་སྐད་མི་འདུག་ཡ། ད་འདི་ནས་ཤར་ལ་ཕར་བབས་འགྲོ་གི་ཡོད་རེད། དེ་ཁུག་སོ་དེ་བྱས། འདི་གང་ཡིན་ཟེར་ན་ང་ཚོ་བོད་ཀྱི་ད་ཆུ་མང་པོ་ཅིག་འདི་ལ་བསྡོམས་དགོས་ཡོད་རེད། རྫ་སེར་ཤུལ་ནས་དཀར་མཛེས་ནས་ཉག་རོང་ནས་མར་བབས་ཡོང་པའི་རྫ་ཆུ་དང་ཉག་ཆུ་ཟེར་ནས་འབོད་བསྡད་དེ་དང་། དེ་ནས་གསེར་རྟ་གི་ཕྱོགས་ནས་བྱས་ནས་མར་བྲག་མགོ་ནས་རྟའུ་ནས་བྱས་མར་རྒྱུག་ཡོང་མཁན་གྱི་ད་ཉི་ཆུ་དང་ཤེལ་ཆུ་དང་ཟེར་མང་པོ་ཅིག་ཚུར་བསྡོམས་ནས་ཨ་ནི་ལི་ཐང་གི་ཆུ་དང་བཅས་པ་གཅིག་ནས་གཅིག་ཏུ་བསྡོམས་ནས་འགག་འདྲ་དེ་འདི་ནས་འབྲི་ཆུ་ནང་ལོགས་ལ་བསྡོམས་འགྲོ་གི་འདུག་ད་ང་ཚོ་བོད་པ་གི་ཆུ་གཅིག་མ་གཏོགས་ལྷག་ཡོད་མ་རེད། ད་འབྲི་ཆུ་དེ་དེ་ནས་ཡང་བྱང་ཤར་ངོས་དཀྱོག་འགྲོ་གི་ཡོད་རེད། ད་འདི་ངས་བརྟག་དཔྱད་རྒྱག་གི་ཡོད། ད་འདི་ང་ཚོ་བོད་ཀྱི་ཆུ་གི་ནང་ལོགས་ནས་ད་འབྲི་ཆུ་ནང་བསྡོམས་མཁན་གྱི་མཐའ་མ་དེ་མེད་འགྲོ། རྒྱལ་རོང་གི་རྒྱལ་མོ་རྔུལ་ཆུ་ཟེར་ཡ་དེ་ས་ཆ་འདི་ནས་འབྲི་ཆུ་ནང་ལོགས་ལ་བསྡོམས་འགྲོ་གི་འདུག་དེ་ནས་ནི་ད་མེ་ཆུང་འགྲོ་དགོས་ཡ་གལ་མི་འདུག་རྩ་བའི་ངས་ས་ཁྲ་ཅིག་བསྟན་ཡོད་པ་དེའི་གི་ཐོག་ནས་ད་འབྲི་ཆུ་དེ་རྒྱ་ནག་གི་ཕྱོགས་ལ་ཤར་གྱི་ཕྱོགས་ལ་ག་འདྲས་སེ་བབས་ཀྱི་ཡོད་མེད་དེ་ཧ་གོ་ཐུབ་རེད་བ། དེ་འདྲ་འདྲ་བ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།